59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། སྦེལ་ཀོབ་པའི་ས་གནས་ལུགས་བདེ་གཉིས་ཀྱི་སྤྱི་མི་སྤྱི་ཁྱབ་གཙོས་པའི་གི་ཨ་ནི་སྤྱི་མི་རྒྱ་བོད་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཉིན་གུང་བདེ་ལེགས་ཞུ་ཡ་དང་། ད་ལྟ་འདིར་མ་སྐད་ཆ་བཤད་མཁན་འདི་ང་རང་ཚོ་སྦེལ་ཀོབ་པའི་དབུ་མའི་ལམ་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོའི་ངོས་ནས་འདུག་སེ་བྱས་རེ་སྐུལ་ཅིག་ཞུ་ཡ་ཡོད། རེ་སྐུལ་དེ་ག་རེ་ཡིན་ཞུས་པ་ཡིན་ན། སང་ཉིན་ཕྱི་ལོ་2024་ཕྱི་ཟླ་9པའི་གི་ཏ་རིག་27་དགོང་དྲོའི་ཆུ་ཚོད་5པ་ནས་དགོང་7དང་ཕྱེད་ཀ་བར་ལ་ཨ་ནི་ང་རང་ཚོ་གོང་དུ་ཞུས་པ་གཞིར་བཟུང་སྦེལ་ཀོབ་པའི་དབུ་མའི་ལམ་བོད་གཞོན་ལྷན་ཚོགས་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལ་ཡ། ཕྱི་ལོ་1987་ཕྱི་ཟླ་9པའི་གི་ཏ་རིག་27ཉིན་ལ་ཡ་བོད་ནང་འབྲས་སྤུངས་དགོན་པའི་གི་དགེ་འདུན་པ་ཞལ་གྲངས་21ནས་རྒྱ་དམར་གཞུང་ལ་ཡ་ངོ་རྒོལ་རྔམ་སྟོན་གནང་སྟེ་ལོ་ངོ་34དེ་སང་ཉིན་འདུག་སེ་བྱས་ཀྱི་འཁོར་བསྡད་ཀྱི་ཡོད་རེད། སོང་ཙང་དེ་དང་དུས་དྲན་སྲུང་བརྩི་དང་དེ་དང་མཉམ་པོ་ཡ། ཉེ་ཆར་ཨོ་སི་ཀྲོ་ལི་ཡ་ལ་གནས་སྡོད་མི་ངན་སེང་གེ་ལབ་མཁན་གཅིག་གིས་ང་རང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཞི་མེད་སྐྱོན་བརྗོད་དང་། ད་ག་ནང་བཞིན་ཁོང་གི་སྐུ་སྲོག་ལ་ཡང་ཉེན་ཁ་བཟོ་གི་ཡིན་ཞེས་བྱས་དེ་འདྲའི་གི་མ་རབས་ཐ་ཤལ་གྱི་སྐད་ཆ་མང་པོ་ཅིག་བཤད་རྒྱུ་བྱེད་མཁན་གྱི་མི་དེ་ལ་ཡ་སང་ཉིན་ང་ཚོ་མཉམ་དུ་ཨ་ནི་ངོ་རྒོལ་མཐའ་གཅིག་ཏུ་བྱེད་ཡ་ཡིན་ཞེས་བྱས། ཨ་ནི་དེ་འདྲའི་གི་ལས་འགུལ་ཅིག་སྤེལ་ཡ་ཡིན། སོང་ཙང་སྤྱི་མི་རྒྱ་བོད་རྣམ་པས་ཀྱི་མི་མང་རྣམ་པ་ལ་ཡ་ཨ་ནི་སང་ཉིན་གོང་དུ་ཞུས་པ་ནང་བཞིན་སང་ཉིན་ཕྱི་ཟླ་9པའི་གི་ཏ་རིག་27་དགོང་དག་ཆུ་ཚོད་5པ་ནས་དགོང་དྲོ་ཆུ་ཚོད་7དང་ཕྱེད་ཀ་བར་དུ་ཡ་ལུགས་བསམ་གཞིས་གྲོང་དང་པོའི་གི་བྱང་ཆུབ་མཆོད་རྟེན་མདུན་ཐང་ལ་ལས་འགུལ་དེ་ལ་ཡ་མཉམ་ཞུགས་མི་མང་ཆ་ཚང་ཅིག་གནང་རོགས་གནང་ཞེས་བྱས་དེ་འདྲའི་ཅིག་གསལ་བསྒྲགས་བཏང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་སི་ཊྲི་ཡ་གི་ཏི་རོལ་མངའ་སྡེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་རྣམ་པ་ཚོ་གི་གསལ་བསྒྲགས་དེ་གསན་སོང་ང་། སྤྱིར་བཏང་ནས་ཁོང་ཚོས་ཀྱི་ལས་འགུལ་སྤེལ་གྱི་ཡིན་ལབ་ཡ་དེ་ད་འགྲིག་བསྡད་ཡོད་རེད། ཡིན་ན་ཡང་ང་ལ་སྣང་བ་མ་འགྲོ་ཡ་དང་ཨ་ནི་མ་འགྲིག་པ་དེ་ད་ལྟ་གཞོན་ནུའི་གི་མིང་དེ་འཁྱེར་གྱི་འདུག་ཨ། དབུ་མའི་ལམ་གྱི་གཞོན་ནུ་ལབ་ཀྱི་འདུག་ཨ། གཞོན་ནུ་ལབ་ན་རང་བཙན་རེད། གཞོན་ནུ་ལ་དབུ་མ་དང་རང་བཙན་ལབ་ན་གཉིས་ཆ་མ་རེད། རང་བཙན་གཙང་མ་གཙང་རྐྱང་རེད་ར། སྤྱིར་བཏང་ནས་ད་ལྟ་སྦེལ་ཀོབ་པའི་གི་སྔོན་མ་གི་གཞོན་ནུ་ཚོགས་པ་དེ་ཨ་ནི་གཞོན་ནུ་ནས་མར་ཐོན་ཚར་ཀྱོག་རེད། ཁོང་ཚོས་ཀྱི་དེ་ཐོན་ནི་ཁོ་རང་ཚོ་དབུ་མའི་ལམ་ལབ་ནི་གཅིག་ལོགས་ཀ་ཅིག་བཟོས་བཞག་ཀྱོག་རེད་ར། ད་དེ་ལབ་དུས་ཙམ་པ་ལ་ཁོ་རང་ཚོ་བོད་རང་དབང་རང་བཙན་གྱི་འཐབ་རྩོད་ཆེད་དུ་ཨ་ནི་འབྲེལ་བ་ཁྱོན་ནས་ཡོད་མ་རེད། བྱས་ཙང་དངོས་གནས་བྱས་ན་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ཡ་གི་མིང་དེ་ཁོ་རང་ཚོ་གི་ནག་པོའི་གི་ཚོགས་པ་དེ་ལ་བེད་སྤྱོད་བཏང་ཡ་དེ་མཚམས་བཞག་དགོས་ཀྱི་རེད། དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཞུ་ཡ་ར། གཉིས་པ་དེ་ལ་ད་ལྟ་དབུས་གཞོན་ནུ་ལྷན་ཚོགས་ཀྱི་ཐོག་ནས་གསལ་བསྒྲགས་ཅིག་འགྲོ་བསྡད་ཤག་ད་ངོ་རྒོལ་ཡོད་གསུངས་ནས་གསལ་བསྒྲགས་ཅིག་འགྲོ་བསྡད་ཡོད་རེད། གནས་སྟངས་ད་ག་རང་གི་ཐོག་ལ་ཨ་ནི་དབུས་ཀྱི་གསུང་གི་གསུང་གི་ལ་ཁྱེད་རང་ཚོས་ཀྱི་ཡང་མིང་གཞན་པ་ཅིག་བེད་སྤྱོད་བཏང་ནས་ཨ་ནི་ཧ་ལམ་མ་ས་ཁྱེད་རང་ཚོ་ཚོགས་པ་ཞེ་པོ་ཅིག་དྲག་རྒྱུ་ཅིག་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཞུ་ཡ་ཡིན་ར། དབུས་ཀྱི་གསུང་ཡོད་ན་ད་དབུས་གཞོན་ནུ་ལྷན་ཚོགས་འོག་ལ་ཨ་ནི་ས་གནས་ག་བ་ག་བ་ལ་ས་གནས་ཡོད་རེད། དེ་ཚོའི་གི་ལས་འགུལ་ཅིག་སྤེལ་དགོས་རེད། ད་སྦེལ་ཀོབ་པའི་ཐ་ན་དེ་ཚོའི་གི་ལས་འགུལ་དེ་འདྲ་སྤེལ་དགོས་ཡོད་ན་ཁྱེད་རང་ཚོ་ཨ་ནི་བོད་མི་མང་གཞོན་ནུ་ལྷན་ཚོགས་མ་ལབ་པ་བྱས། ཁྱེད་རང་ཚོ་ཐ་ན་གི་རྒྱ་མི་རྒྱུག་ཁྱི་གཞོན་ནུ་ལབ་ནི་ལོགས་ཀ་ཅིག་བཏོན་བཞག་ན་འགྲིག་གི་འདུག་ཨ། བོད་མི་མང་ལབ་དགོས་ཡ་མི་འདུག་ཨ། ཁྱེད་རང་ཚོ་སྐྱ་བ་ལ་བདེ་སྐྱིད་ལབ་མཁན་དེ་རེད། གཞོན་ནུ་ལྷན་ཚོགས་ཀྱི་མིང་དེ་བེད་སྤྱོད་བཏང་ནས་ཁྱེད་རང་ཚོ་སྐྱིད་པོ་རྒྱག་པ་བྱས་བསྡད་ཡོད་རེད། ཨ་ནི་དེ་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཡང་གླ་ཕོགས་ཅིག་སྤྲད་དགོས་ཀྱི་རེད། ཨ་ནི་གོང་ས་ཅིག་སྤྲད་དགོས་ཀྱི་རེད། ད་ཨ་ནི་སོ་སོའི་གི་མི་ཚེ་ལ་འཇོན་ཐང་སྤུ་ཙམ་མེད། སློབ་སྦྱོང་འཇོན་ཐང་ཁྱོན་ནས་མེད། ཨ་ནི་དེང་དུས་ཀྱི་ཤེས་ཡོན་དེ་ཚོ་ཡང་མེད། ད་ད་ལྟ་གཞོན་ནུའི་གི་མིང་དེ་རྐུ་མ་བརྒྱབ་ནས་ཨ་ནི་དེ་སྒང་ལ་རྐུབ་བཀྱག་ཟིན་ནས་རྒན་གོག་ཁ་ཤས་ཤིག་འདུག་ཨ། འདུག་སེ་བསྡད་བསྡད་པ་ཡིན་ན་ཁོ་རང་ཚོ་ལ་ད་སེམས་ནང་ལོགས་ལ་ཅིག་དགའ་སྣང་འདྲ་བོ་ཅིག་ཡོད་རེད་ད། མི་ལབ་ཡ་དེ་ལ་སི་ཊེ་ཊས་དེ་དཔེ་གལ་ཆེན་པོ་རེད་བ། བྱས་ཙང་འདི་རྐུབ་བཀྱག་དེ་སི་ཊེ་ཊས་སིམ་བོལ་ཆགས་དུས་ཙམ་པ་ལ་ཨ་ནི་དེ་གི་མིང་གྲགས་རྒྱས་པོ་དེ་བེད་སྤྱོད་བཏང་ནས་ད་ད་ལྟ་ཚོགས་གཙོ་ཡིན་ཚོགས་གཞོན་ཡིན་ལབ་ནས་པ་ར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 ་ལབ་དེ་ཤི་ཏོ་པ་ལ་པ་ལ་པ་ལ་ལབ་ཡ་དེ་རེད་བ། འདུག་སེ་བྱས་ནས་ཨ་ནི་གསལ་བསྒྲགས་འདྲ་བོ་འདྲ་བཏང་བསྡད་ཡ་བྱེད་འདུག་ཟེར་བ། ཁྱེད་རང་ཚོ་གོང་ས་མཆོག་ལ་དངོས་གནས་བརྩེ་དུང་ཡོད་པ་ཡིན་ན་ཁྱེད་རང་ཚོ་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མིང་འདི་ཨ་ནི་བེད་སྤྱོད་ལོག་པ་བཏང་ཡ་མཚམས་བཞག་ལབ་ཡིན། གཞོན་ནུ་འདི་རང་བཙན་རེད། གཞོན་ནུ་ལ་དབུ་མ་དང་རང་བཙན་ལབ་ནས་གཉིས་ཡོད་མ་རེད་རོ། བྱས་ཙང་ཁྱེད་རང་ཚོས་ཀྱི་གཞོན་ནུ་ནས་མར་སྔོན་མ་ནས་ཐོན་ཚར་བ་རེད་རོ། གཞོན་ནུ་གི་ད་ལྟ་རྩ་དོན་ལ་རྒྱབ་སྐྱོར་མེད་ལབ་ནས་ཐོན་ཚར་བ་རེད། བྱས་ཙང་ཁྱེད་རང་ཚོ་ད་ལྟ་གཞོན་ནུ་གི་མིང་འདི་བེད་སྤྱོད་བཏང་ཡ་གི་ཐོབ་ཐང་ཡོད་མ་རེད་རོ། ཁྱེད་རང་ཚོ་ལོ་རྒྱུས་ལ་ད་དབུ་མའི་ལམ་ལབ་དུས་ད་གང་ལྟར་མ་ལྟར་ད་རྒྱ་མི་རིགས་ཀྱི་གཞོན་ནུ་ལབ་དགོས་ར། ད་ཁྱེད་ཚོ་ཨ་ནི་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་མིང་དེ་བེད་སྤྱོད་མ་བཏང་ལབ་ཡ་ར། གཞོན་ནུ་ལབ་ཡ་དེ་ལ་རྒྱ་མི་གཞུང་གིས་སྐྲག་དགོས། དབུ་མའི་ལམ་ལབ་ཡ་དེ་ཁྱེད་རང་ཚོ་རྒྱ་མི་གི་རྐུབ་ལྡག་མཁན་ཡིན་དུས་རྒྱ་མི་གིས་ཁྱེད་ཚོ་འདྲ་བོ་འདྲ་ལ་སྐྲག་དགོས་མ་རེད། བྱས་ཙང་ཁྱེད་ཚོ་དམར་ཤོག་གི་གཞུང་ལ་དགའ་བོ་ཡོད་ན་རྒྱ་ནག་ལ་ལོག་རྒྱུ་ར། རྒྱ་གར་གྱི་གཞིས་ཆགས་འདི་ཨ་ནི་བོད་ནས་བཙན་བྱོལ་ལ་ཡོང་མཁན་གྱི་ཨ་ནི་བོད་མི་རྣམ་པ། རྒྱལ་ཁབ་ཤོར་བའི་གི་ཚོར་སྣང་ཡོད་སྐྱོ་ར། རེ་ཕུ་ཇི་སི་ཊེ་ཊས་དེ་ཚོ་གི་འཚོ་བ་ཆེད་དུ་གནང་སྐྱོ་རེད། གཞིས་ཆགས་དེ་ཚོ་དེ་ལ་རྒྱ་མི་གུང་ཁྲན་གྱི་ནི་ལྟ་བ་ལོག་པ་དེ་གོང་འཕེལ་བཏང་ཡ་ཆེད་དུ་མ་རེད། བྱས་ཙང་ཁྱེད་ཚོ་མིང་བེད་སྤྱོད་ལོག་པ་མ་བཏང་ཡང་ལབ་ཡིན། ཁྱེད་རང་ཚོ་སྤྱི་བཏང་ནས་ད་གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་བཏང་བྱས་ནས་སོ་སོའི་གི་གྲོད་ཁོག་དེ་རྒྱག་ནས་བསྡད་དགོས་རེད་ར། བེད་སྤྱོད་ལོག་པ་བཏང་བྱས། To exploit His Holiness name. ད་ལྟ་བར་དུ་བྱས་ནས་བསྡད་ཡོད་རེད། ད་ད་ལྟ་དེ་བ་ལས་ཨིན་དྲ་འདྲ་བོ་ཅིག་བྱེད་ག་བྱེད་ཀྱི་འདུག་ཨ། འགྲིག་གི་རེད། མི་ངོ་རེ་ངོ་རེ་བྱས་ནས། ཡིན་ནའི་དབུ་མའི་ལམ་གྱི་གཞོན་ནུ་དེ་འདྲས་མ་ལབ་པ་བྱས། དམིགས་བསལ་གྱི་བོད་ཀྱི་གཞོན་ནུ་ད་རྩ་བ་ཉིད་ནས་མ་རེད། ཁྱེད་ཚོ་རྒྱ་མི་རྐུབ་ལྡག་མཁན་གྱི་གཞོན་ནུ་ལབ་ན་འགྲིག་གི་འདུག་རེད་བ། བོད་ཀྱི་གཞོན་ནུ་དེ་མ་རེད་རེད་བ། བྱས་ཙང་མིང་དེ་བེད་སྤྱོད་ལོག་པ་མ་བཏང་ལབ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཨོ་སྟྲེ་ལི་ཡ་ནང་ལ་གནས་སྡོད་སེང་གེ་ཤོར་བའི་ཉེས་མིང་ཞིག་ཡིན། ང་རང་ཚོ་བོད་པ་ཡོངས་ཀྱི་རྩ་བའི་མིང་དང་ཕ་ཚན་གཉིས། ཕྱི་ལོ་གོང་ས།